ཡ། སྣང་སྲིད་ལས་ད། པཱ་ལགས། ཟ་ཁང་ཐོག་མ་གཅིག་ཁོ་ཨེ། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་ར་བེ་སི་ཡིན། ད་ང་ཚོ་ད་ལྟ་སེ་ར་ལ་སླེབས་ཏེ་ཨ་མ་འགྲམ་འགྲོ་ཡིན། ཁོང་ཚོ་ཕ་ཡུལ་ལི་དང་ཨ་ཅང་འདྲེ་ཏེ་ཅང་ཧེ་ཏེ་ཅང་གི་བྱི་རིལ་ཟ་དེ་ད་འོ་དེ་ཁོ་རང་གཉིས་ཀ་ལག་པ་སྦྱར་ཏེ་ཤི་ཡ། ཡེ་སོ། ད་ཨ་མ་འགྲམ་འགྲོ་དེ་ཨ་མ་ག་རེ་བྱེད་དེ་ན། ཨ་ཅེ་པ་སི་ཏོ་མའོ། ཁ་ཆེ་དེ། ཁབ་ཀུ་བ་རྒྱུ་དེ་ཟེར་རེད། ག་རེ་ཟེར་མེད། ག་རེ་ཡིན་ལ་ཟེར། ང་གཉིས་ཆ་མིག་ཐང་པོ་ཡོད་རེད། མི་འདུག་ཁབ་ཀུ་བ་རྒྱུ་དེ། ཤོག་དེ་ཚོ་ཤོག་ཁོ་སྦག་སྦག་ལ་གཉིས་གཉིས་ཚོ་གེ་གེ་སླེབས་ཏེ། ད་འོ་ཆུ་གང་ཟ་འོ་ཆུ་དཀར་པོ་གང་ཟ་ཁྱུ་ཤ། ཨ་ལེ་ཆུ་དེ་དང་ལག་པ་བཀྲུ་དང་པོ་ཉིན། དེ་པིན་པོམ་ཅིག་ཟ་ཟ་ཁོ། ཚང་མ་སྦྱར་གྱི་འདུག་ལག་པ་བཀྲུ་ཤ། ལག་པ་བཀྲུ་བ་འདུག་ཁ་ཅིག་ལྟ་ད། ངས་བཀྲུ་ངས་བཀྲུ་ང་ཚོ་བཀྲུ་བའི་དེ་ལག་པ་སྦྱར་གྱི་འདུག་ཨེ་ཁྱི་བ་རེད། ནའོ་ཁོ། ད་རེས་རང་སྐྱོན་ཡིན་ས་བ་ས་ཀྱང་། སྐྱོན་སོང་མོ་ཡི་ཁོ་ཡི་ཏིས་ཤིག་ཁེངས་མ་རེད་ཁེངས་མ་རེད་ཚེ་པ་ཚ་བོ་དང་། ཨོ་ཨོ། ཨོ་ཨོ། དེ། ཤིང་ཏོག་སྣ་མིན་སྣ་ཚོགས་དང་དེ་འདི་ནང་ལ། རེད། ཨོ་སེ་ར་ཕ་ལེ་དེ། ཀ་ཇུ་བ་དམ་རྒུན་འབྲུམ། ཞིམ་གྲས་བྲོ་བ་ཆེ་གྲས་འདུག་ཀིཤ་མིཤ། ཞིམ་པོ་རེད་ཤོག་སྒོ་ཕྱེ་བ་སུ་མོ། ཨ། ཡ། སྣང་སྲིད་ལས་ད། ཤོག་ག་ཀུན་འཛིན་གོ་ཅིག་ཚ། ཡ་ཀུན་འཛིན་ཤོག་ཡ་ཤོག་སུ་མོ་ལག་པ་སྤྲད་ད་ཚ་བོ་རེད་འདི་བཙོག་པ་རེད་འདི་ཤོག་ལག་པ་ཀིཤ་སུ་མོ་ལག་པ་ཀིཤ། ཨ་ཆུ། ཆེ་ཏོ་ར་བརྗོད་ཁྱོད། ཁྱོད་རང་གོམ་པ་ཅན་ལེན་པས། རང་མགོ་ཐོན་ནས་འོ་འོ་ས། ཅ་ལག་ཡ། ཤོག་ཤོག་ཁོ་ཨེ། ཤི་ལོ་ར་ཤིན་ལེས། ཨ་ལེ། ཨ་ལེ། དེ་བཞིན་ཚ་བ་འབར་རེད་སྙིང་རྗེ་ད་རིང་། ཨ་ནི་ད་ལྟ་སྨན་སྤྲད་ནས་ཁོ་ད་ལྟ་ཏིས་ཤི་ཏི་ཤ་ག་ལ་སྣང་གསལ་ལས་ར་རྩེད་མོ་རྩེ་ཤི་ར། མ་སྤུ་གུ་དོན་འགྲོ་འདུག་ད་སྤུ་གུ་མང་དྲགས་ནས། ཨ་མ་ཡ་མེར་བྱ། པ་ལ་ལ་སི་ར་ཨ་མ་ཡ་མེར་བྱ། ལན་འདི་ནི་གི། ད་ཨ་ཅག་དབྱངས་ཅན་ང་ཚོ་སྐོར་ར་འགྲོ་ཡིན་འདུག་དེ། ཨ་རེ་ཤི་ད་ང་ཚོ་ཨོ་ཊོ་སྐད་བཏང་ཡིན་པ་ཨོ་ཊོ། སྣང་སེ། བཀྲ་ཤིས་བདེ་ལེགས། དེ་ཤ་དེ་སྐུ་ཚང་མ་དེ། ཨ་ཡ། ཨོ་ད་ཁོ་ཉེ། ད་སླེབས་སོང་། བཀྲ་ཤིས་ལྷུན་པོ་དགོན་པ་སླེབས་སོང་། ಮುಂದೆ ಹೋಗು, ಮುಂದೆ. ཨ་ནི་ཁ་སང་གཡུ་མཚོ་དང་མཆོག་འཛིན་ཁྱོད་རང་གཉིས་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་ར་ས། ཨ་ནི་སྐྱིད་པོ་བྱུང་སེ། སྐྱིད་པོ་བྱུང་། སྐྱིད་པོ་བྱུང་། ཨ་ལས་ཨ་ནི་རྒྱལ་བ་རིན་པོ་ཆེ་ག་རེ་གསུངས་སོང་། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨ་ལས་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ལབ་ལ་ནི་གསུངས་སེ། ཐེངས་མ་ག་ཚོད་གསུངས། གསུམ། ཐེངས་མ་གསུམ། ཨ་ལས་ཨ་ནི་འོ་དེ་ཚོར་བ་ག་རེ་བྱུང་། མང་པོ་བཞེས་སོང་། མང་པོ་བཞེས་སེ། མང་པོ་བཞེས་སོང་ལོ། ཨ་ལས་ཨ་ནི་མཆོག་འཛིན། དེ་མཇལ་ཁ་ཡག་པོ་ཞུས་ར་སེ། ཨ་ལས། ཁོ་རང་གཉིས་ངའི་པར་དེ་སྟོན། ཁོ་རང་གཉིས་མཇལ་ཁ་ཞུ་རྒྱུ་ཁ་སང་འདི་སྔོན་ལ། ཨ་ནི་ཁ་སང་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་ཡས་ཀྱི་གོ་སྐབས་རག་རེད་ཁོ་རང་གཉིས་ལ། ཨ་ནི་དེ་ཟུར་དེ་ལ་ད་སྙིང་རྗེ་མོ་ཞིག་དེ་ཡོད་ད་ལོ། དེ། ཨ་ཙི་གི་མོ་ཞུ་ཡ་ཞུ་དེ་ཀུན་འཛིན། ལགས་སོ། ཨ་ནི། ད་ཁ་སང་ཅོ་ཏིན་ཙི་ཞིག་ལ་ཨ་ཅང་ཅེ་ཁོང་ཚོ་སླེབས་རེད་དེ་ལ། ཨ་ནི་ཨ་ཁུ་ཕར་ཁ་ཐུག་འགྲོ་རེད། ཨ་ཁུ་ཨ་མ་ཁོང་ཚོ་སེ་ར་ལ་བསྡད་ཡོད་ར། ཨ་ནི་ཨ་ཁུ་ཕར་ཁ་ཐུག་སེ་ར་ལ་འགྲོ་རེད། སེ་ར་ལ་ཡོད་རེད། ཨ་ནི་ང་ཚོ་དེ་ལ་ཡོད། ཨ་ནི་ད་ཁ་སང་སྐོར་ར་ལ་འགྲོ་ནག་ཁུང་ཆ་བསྟན་ཆོས་ཏིས་ཞིག་ཚ་བ་འབར་སོང་ཡ་ཁ་སང་། ཚ་བ་འབར་བྱས་ཏིས་ཞིག་མ་བདེ་རུ་ཆགས་སོང་ར། ཡིན་ནའི་ཡང་ད་ཚ་བ་ཆག་ཡ་གི་སྨན་སྤྲད་ར། ཨ་ནི་ཁོ་ཚ་བ་འཇམ་དུས་ཡང་བེག་ཁོ་རང་ཡར་རྒྱུག་མར་རྒྱུག་ཁོ་ཚོ་མཉམ་དུ་རྩེད་མོ་རྩེ་བྱེད་ད་ར། ཡང་ཚ་བ་ཏིས་ཞིག་འབར་ཐུར་བྱེད་དུས་ར་ཡང་ཁོ་ཏིས་ཉོབ་ཏོ་བྱས་བྱ། ཡིན་ནའི་ད་ད་ལྟ་བེད་ཚང་མ་ཡག་པོ་འདྲ་ད་ཚ་བ་མེད། ཁ་སང་ཉིན་གུང་སྤྲད་དགོང་དག་སྤྲད་ད་ར་ཞོགས་པ་སྤྲད་ཡིན་པ། ཨ་ནི་ཁོ་ད་ད་རིང་ཉིན་མོ་ཉིན་གང་ཚ་བ་འབར་མ་ཡག་པོ་བྱུང་སོང་། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་ཡིན། ནམ་རྒྱུན་ག་ལ་ཡོད་དོ་སུ་མེད། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། ག་ལེ་གོ། རྗེས་མའི་བརྙན་ཐུང་ནང་མཇལ་ཡོང་ལ་ད་ཁྱེད་རང་གཉིས། རྗེས་མའི་བརྙན་ཐུང་ནང་མཇལ་ད་དེ་ང་ཚོ་ཁ་ལག་ཟ་ཡི་རེད།